ཁྱོད་ཚོ་ཧ་ལས་པ་ཅིག་ཡག་པོ་འདུག་ཐུགས་རྗེ་ཆེ། ཁོ་ན་ཡང་མིའི་ལུང་པ་ལ་དེ་འདྲའི་བཟོ་ཡག་དེ་ལས་སླ་པོ་མི་འདུག་དཀའ་ལས་ཡོད་ཞེ་དྲག་ཡོད། བྱས་ཙང་དེ་དཀའ་ལས་ཡོད། བྱས་ཙང་དེ་ག་རེ་དོན་དག་དཀའ་ལས་བརྒྱབ་པ་ཟེར་ན་སོ་སོ་སྒེར་གྱི་དོན་དག་དཀའ་ལས་བརྒྱབ་པ་མ་རེད། གྲྭ་པ་ཚོ་གིས་སོ་སོ་སྒེར་གྱི་དོན་དག་དཀའ་ལས་བརྒྱབ་པ་མ་རེད། སྒེར་གྱི་དོན་དག་དཀའ་ལས་བརྒྱབ་པ་མེད་པ་ཆགས་ཚར་དགོས་རེད། དགེ་འདུན་གྱི་སྡེ་གཅིག་གི་ཆེད་དུ། དེ་ཡང་ལྷག་པ་ལྷ་ཉིད་ཡོད་ངེས་དགེ་འདུན་གྱི་སྡེ་པའི་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོའི་གླིང་ནང་བྱེས་པ་གྲྭ་ཚང་ཟེར་དེ་འདྲའི་གི་དགེ་འདུན་གྱི་སྡེ་ཆེན་པོ་གཅིག་གི་ད་དོན་དུ་དཀའ་ལས་རྒྱག་གི་ཡོད་རེད། དགེ་འདུན་གྱི་སྡེ་ཆེན་པོ་དེ་དེའི་དོན་དུ་དཀའ་ལས་རྒྱག་དགོས་ཡ་ག་རེ་ཟེར་ན་གྲྭ་པ་སྟོང་ཕྲག་མང་པོ་ལ་ཡིན་ནའི་མ་ན་སྟངས་བྱེད་ཀྱི་ཡོད་རེད། སྟོང་ཕྲག་མང་པོ་ལ་ཉི་མ་རྟག་པར་ན་སྟངས་བྱེད། ལས་སླ་པོ་མ་རེད། གྲྭ་པ་དེ་ཚོ་ལས་ཀ་ཅི་ཡང་མ་དགོས་པར་ཉི་མ་རྟག་པར་སློབ་སྦྱོང་སྤྲད་ཀྱི་ཡོད་རེད། དགེ་རྒན་ཚོ་གིས་གླ་ཅི་ཡང་མ་ལེན་བྱས་ནས་ཉི་མ་རྟག་པར་དཔེ་ཁྲིད་གནང་ནས་ཞོགས་པ་ནས་དགོང་དག་བར་དུ་དཔེ་ཁྲིད་གནང་ནས་དཀའ་ལས་བརྒྱབ་ཡོད། དེ་འདྲའི་གཅིག་གིས་ད་གདན་ས་དེ་སྡེ་འདི་ཡག་པོ་ཅིག་གནས་དགོས་ཀྱི་འདུག་ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡག་དེ་དགེ་འདུན་གྱི་སྡེ། དཀའ་ལས་བརྒྱབ་པ་ལྷག་པ་ལྷ་ཉིད་དེ་ཚོ་སྔས་མ་གཞིས་ཆགས་ནས་བཟུང་སྟེ་དང་པོ་སྦག་ས་ནས་བཟུང་སྟེ་དཀའ་ལས་བརྒྱབ་ཤག་ད་བྱང་ཚར་དགོས་རེད་བ། སྦག་ས་ནས་བཟུང་སྟེ་དཀའ་ལས་བརྒྱབ། འབྲས་རུ་པ་གྲོ་ཞིབ་རུ་པ་ས་ནས་དཀའ་ལས་བརྒྱབ་ཡ། ད་ང་ཚོ་སྦག་ས་ནས་དཀའ་ལས་བརྒྱབ་མཁན་ཚོ་བོད་ནས་ཚུར་ཡོང་སྦག་ས་དཀའ་ལས་བརྒྱབ། དེ་ནས་གཞིས་ཆགས་ལ་ཞིང་ཁ་བཏབ་དཀའ་ལས་གཅིག་པ་བརྒྱབ། ཨ་ནི་དེ་ནས་ད་མང་པོ་ཞིག་མི་དགོས་ཅིག་དེ་ནས་ད་གདན་ས་ཆེན་པོ་ད་དེའི་གཞུག་ལ་ཡང་གྲྭ་རྒྱུན་གསར་པ་མང་པོ་ཅིག་གྲྭ་པ་ཁོ་རང་ཚོ་གི་འཚོ་བ་དོན་དག་ལ་དཀའ་ལས་རྒྱག་པ་མ་རེད། དེ་ནས་ཡང་གྲྭ་པ་མང་པོ་བཅུག་ནས་ཀྱི་ད་གྲྭ་པ་སྟོང་ཕྲག་མང་ཡོད་རེད། བྱས་ཙང་དེའི་དོན་དག་ལ་དཀའ་ལས་རྒྱག་པ་རེད། བྱས་ཙང་དེ་ནི་དེ་ལ་བརྟེན་ནས་ད་དགེ་འདུན་གྱི་སྡེ་ལྷག་པ་ལྷ་ཉིད་ཧ་ལས་པ་ཅིག་འཛམ་བུ་གླིང་ལ་ངོམ་ཆོག་ཡ་ཅིག་འདུག་བ། བོད་ཀྱི་སངས་རྒྱས་ཀྱི་ཆོས་མདོ་སྔགས་ཟུང་འབྲེལ་ཆོས་ངོམ་ཆོག་ཡ་ག་ནས་བྱུང་བ་རེད། དེ་འདྲའི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ད་གཅིག་གཅིག་ལ་མར་རྩིས་སྤྲོད། གཅིག་གཅིག་ལ་མར་རྩིས་སྤྲོད། མར་དགེ་རྒན་ཚོ་མར་གསར་པ་ཚོ་ལ་མར་སློབ་སྦྱོང་སྤྲད། སློབ་སྦྱོང་སྤྲད་པ་ལ་བརྟེན་ནས་ཨ་ནི་དཀའ་ལས་བརྒྱབ་ནས་བྱུང་བ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འཛམ་བུ་གླིང་ལ་དཔེ་ཉི་མ་ཤར་བ་དང་། རྒྱལ་བ་ད་མ་ཉི་མ་ཤར་བ་དང་བྱེད་མཁན་གྱི་དགོས་པ་ར་གྲྭ་པ་ཚོ་དཀའ་ལས་བརྒྱབ་ཤག་ཡིད་བཞིན་ནོར་བུ་འདྲ་པོ་ཅིག་མེད་ན་འཛམ་གླིང་ནང་ལ་ཐུགས་བསྐྱེད་སྨོན་ལམ་ཞིག་དེ་ཅིག་མེད་པ་ཡིན་ན། མཁས་པ་དང་ག་རེ་ཡིན་ནམ། མཁས་པ་དང་གྲུབ་པ་ག་རེ་ཡིན་ནམ་དཔེ་ཐུབ་ཀྱི་མ་རེད། དེ་སྐྱེ་བ་སྔ་མ་ནས་ཐུགས་བསྐྱེད་སྨོན་ལམ་བཟང་པོ་ཡོད་དེ་ངས་ད་དེ་འདྲའི་ཅིག་གི་སྤེལ་དགོས་པ་ཡིན་ཙང་རྒྱལ་བ་ཡིད་བཞིན་ནོར་བུ་འཛམ་བུ་གླིང་ལ་ད་ནང་པའི་ཆོས་དེ་ཕར་སྤེལ་ཏེ། མར་ཁྱབ་བསྒྲགས་ཀྱི་སྤེལ་ཚར་དེའི་གཞུག་ལ་དགེ་འདུན་གྱི་སྡེ་སྤེལ་མཁན་གྱི་དགེ་རྒན་ལག་མ་ཐོགས་པ་བྱས་ནས་ཐོགས་པ་མེད་པ་ཅིག་ཡོང་ཡ་འདུག་དེར་དེ་བཤད་སྒྲུབ་འཆད་ཉན་ད་ལོ་བརྒྱ་ཕྲག་མང་པོ་བྱས་ནས་ད་བོད་ལ་འཛིན་སྐྱོང་བྱས། དེ་ནས་རྒྱ་གར་འཛིན་སྐྱོང་བྱས་པའི་བཀའ་དྲིན་ད་དཀའ་ལས་ཞེ་པོ་ཅིག་རེད། ད་དེ་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས་ད་རྒྱ་གར་ནས་སྤེལ་བསྡད་བསྡད་ན་འགྲིག་གི་མི་འདུག་ཁྱེད་རང་ཚོ་རྒྱ་གར་བསྡད་བསྡད་ན་འགྲིག་གི་མི་འདུག་ཅིག་ལུང་པ་འཛམ་བུ་གླིང་ལ་སྤེལ་དགོས་ཀྱི་འདུག་ཡིད་བཞིན་ནོར་བུ་རྒྱ་གར་བཞུགས་བསྡད་ན་གཅིག་པོ་འགྲིག་གི་མི་འདུག་འཛམ་བུ་གླིང་ལ་ཕེབས་ནས་ཅིག་ཆོས་གསུང་སྤེལ་དགོས་ཀྱི། དེ་ནང་ད་དེའི་གཞུག་ལ་ཡིད་བཞིན་ནོར་བུ་གསུངས་ཚར་བའི་གཞུག་ལ་ཡིད་བཞིན་ནོར་བུ་ཚར་གཅིག་གསུངས་ནས་ཤེར་འགྲོ་གི་རེད་པས། ཤེར་འགྲོ་གི་མ་རེད། ཆོས་ཁྱབ་འགྲོ་གི་རེད་པས། ཡིད་བཞིན་ནོར་བུ་མེ་མ་སོང་ན་སྤར་ཚར་བ་ད་རྒྱུན་མ་ཆད་པ་བྱས་ནས་རྒྱ་ཆེར་བཏང་དགོས་རེད། ཁྱབ་ཐུབ་པ་ཞིག་དགོས་རེད། དེ་དགེ་འདུན་འདི་ཧྲ་ཏག་ཏག་འདི་འདྲ་ཅིག་མེད་ན་སུས་སྤེལ་ཐུབ། ཧ་ལས་པ་ཅིག་བཀའ་དྲིན་ཆེན་པོ་རེད། དེ་ཡང་དེ་བྱས་ཙང་དེ་ལ་བརྟེན་ནས་ད་འདི་ནས་ཚུར་སྤེལ་མཁན་གྲྭ་པ་རེ་རེ་གཉིས་རེ་གཅིག་པོ་ཡོང་བསྡད་པ་གཅིག་པོ་ཁག་པོ་འདུག་དགེ་འདུན་སྡེ་ཁོ་རང་ཕར་ཅིག་འཛིན་གྲྭ་མ་སོང་ཅིག་ཐོག་ནས་སླེབས་པ་ཡིན་ན་ད་དེ་ནས་མར་སྤྱི་ཚོགས་ལ་མར་ཨ་ལས་བོད་རིགས་ཚོ་བརླག་འགྲོ་ཡག་གི་ཉེན་ཁ་ཅིག་ཆེ། ཨ་ལས་ཕྱི་རྒྱལ་ཕར་ཅིག་ཆེ། དང་པོ་བོད་རིགས་སྒང་ལ་བརླག་འགྲོ་ཡག་ཉེན་ཁ་ཅིག་འདུག་ཁ་ཚ་དགོས་གཏུགས་ཀྱི་དཔེ་ཉེན་ཁ་ཚ་པོ་ཅིག་རེད། ད་དེ་ཚོ་ཞུ་བསྡད་ཀྱི་མེད། རྟག་པར་གང་གས་ལབ་བསྡད་ཀྱི་ཡོད་རེད། རྟག་པར་དེ་ལབ་བསྡད་ན་ཁྱེད་རང་ཚོ་རྡོག་རྫིས་ཆེར་ཆེར་འགྲོ་གི་ཡོད་ཅིག་བྱས་ཙང་དེ་སོ་སོ་ཕ་མ་ཚོ་གི་ཀུན་སྤྱོད་དེ་རེད། ཕ་མ་ཚོ་གི་ཀུན་སྤྱོད་བཟང་པོ། ཆོས་དང་མཐུན་པའི་ཀུན་སྤྱོད་བཟང་པོ་ག་འདྲའི་ཅིག་ཡ་རབས་སྤྱོད་བཟང་ག་འདྲའི་ཅིག་མཁས་པ་ཡིན་ན་སྤུ་གུ་ཚོར་བསླབ་བྱ་དེ་རང་བཞིན་གྱིས་འཇགས། དེ་བསླབ་བྱ་གཙོ་བོ་དེ་རེད། ཁ་གིས་ལབ་པ་གིས་སོ་སོའི་ཀུན་སྤྱོད་ཡག་པོ་མ་མཁས་པ་བྱས་ཆོས་མ་ཎི་ཡག་པོ་ཅི་ཡང་མ་འདོན། མ་ཎི་ཅི་ཡང་མ་འདོན། སྤུ་གུ་ཚོ་ལ་ལྷ་ཁང་འགྲོ་དགོས་རེད་ད། ཕྱག་འཚལ་དགོས་རེད་ད། ད་ལྟའི་སྤུ་གུ་གད་མོ་ཤོར་རེད་ད། རེད་ད། སོ་སོ་གི་མ་ཎི་ཡག་པོ་འདོན། ཀུན་སྤྱོད་ཡག་པོ་བཟང་སྤྱོད་ཡག་པོ་མཁས་པ་ཡིན་ན་དེ་རང་བཞིན་དེ་མཁས་པ་བྱེད་པ་ལ་སོ་སོ་ལ་གཅིག་དགོས་ཀྱི་འདུག་དེ་དགོན་པ་ནང་ལ་ཡར་ཕེབས་ནས་སློབ་སྦྱོང་བྱེད་ས་འདྲ་བོ་ཅིག་ལྟ་ས་འདྲ་བོ་སྐད་ཆ་དྲི་ས་འདྲ་བོ་ཅིག་དགོས་རེད། སྔས་མ་དེ་འདྲ་ལབ་མཁན་འདུག་ང་ཐའེ་ཝན་དུ་བ། ཐའེ་ཝན་གྱི་སྤུ་གུ་ཚོ་འདྲ་ད་སྤུ་གུ་ཁ་ཤས་རིག་པ་ཡག་པོ་ཞེ་པོ་ཅིག་འདུག་ཞེ་པོ་ཅིག་རིག་པ་ཡག་པོ་འདུག་རིག་པ་གི་དཔེ་རྩལ་ཡང་ད་ཞུ་མི་དགོས། ཕ་མ་ལ་དྲི་བ་བཏང་ནས་ཕ་མ་ནང་པ་རེད་བ། ནང་པའི་དྲི་བ་བཏང་ནས་གཉིས་གཅིག་དྲི་བ་བཏང་ནས་གཉིས་དྲི་བ་བཏང་ནས་གསུམ་དྲི་བ་ག་རེ་ལབ་དགོས་ག་རེ་ལབ་དགོས། སྤུ་གུ་དེ་ཚོ་སློབ་གྲྭ་དེ་ཚོ་ནས་ཆོས་ལུགས་འདྲ་མི་འདྲ་ཡོད་རེད། མི་འདྲ་མི་འདྲ་ཡོད། དེ་ཚོ་གང་གི་འདྲ་མི་འདྲ་ཤེས་ཀྱི་རེད། གང་ག་ཁོ་རང་ཚོ་འདི་ལ་འདི་ནས་སླེབས་ཡོང་གི་རེད། ད་དེར་ལན་ཙམ་མེད་པའི་གི་ད་གནས་ཚུལ་མང་པོ་ཡོང་གི་ཡོད་རེད། དེ་ཚོ་ད་ཕ་མ་ལ་སྐད་ཆ་དྲིས་དུས་ཕ་མས་ལན་རྒྱབ་ཐུབ། ཆོས་ལུགས་འདྲ་མི་འདྲ་མང་པོ་སྐད་ཆ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་གང་ག་ལན་ཐེབས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲས་རེད། བྱས་ཙང་ཕ་མ་ཚོ་གི་སྤུ་གུ་གསོ་སྐྱོང་ལ་སྤུ་གུ་གི་རིག་གཞུང་དེ་ལ་སློབ་གསོ་ཅིག་རང་བཞིན་གྱི་ཕ་མའི་རྩ་བ་ནས་སློབ་གསོ་གི་རྩ་བ་མ་སོང་ན་ཕ་མའི་རྩར་ཐུག་བསྡད་ཡོད་རེད། བྱས་ཙང་དེ་ལ་ཕ་མ་ཚོ་འདི་དགོན་པ་འདྲ་བོ་ཅིག་ན་ཡར་ཕེབས་ཡག་དང་སློབ་སྦྱོང་ཅིག་ཉམས་མྱོང་བསགས་ས་དང་ཉམས་ལེན་བྱེད་ས་ཡི་གཞི་རྩ་ཅིག་ཡོད་ན་ད་དེ་གལ་ཆེན་པོ་ཡོད་རེད། དེ་ཚོ་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ་ཞུ་ཡག་ཡིན། ལེགས་གྲུབ་བྱུང་རྗེས་ནི་ཆོས་རྗེ་རྣམ་པ་གཉིས་ལ་ཡང་འདི་གར་ཞབས་སོར་བཀའ་དྲིན་གསོལ་བ་བཏང་བ་བཞིན་མཚུངས་ཟླ་མ་མཆིས་པ་ནི་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ཨ་ནི་འདི་ག་ལ་ཡང་ཆོས་ཚོགས་ལ་ཡང་དམིགས་བསལ་གྱི་ཨ་ནི་ག་རེ་ཟེར་དགོས་རེད། རབ་གནས་དང་ལམ་གཙོ་རྣམ་གསུམ་གྱི་ལྗགས་ལུང་གནང་བ་སྐལ་བ་ཤིན་ཏུ་བཟང་བས་ཨ་ནི་གུས་པས་ཨ་ནི་སེར་བྱེས་དགེ་རྩ་ཚོགས་པའི་ངོས་ནས་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡིན། ཨ་ནི་སེར་བྱེས་དགེ་རྩ་ཚོགས་པའི་འདི་སྐོར་ལ་ཡང་ཨ་ནི་མདོར་ཙམ་ཞིག་ཞུས་པ་ཡིན་ན། ཕྱི་ལོ་2014ཕྱི་ཟླ་7པའི་ཚེས་22ལ་ཡང་གསར་འཛུགས་བྱས་པ་རེད། ཨ་ནི་གསར་འཛུགས་གནང་བའི་སྐབས་དེ་ལ་ཡང་དེ་དུས་རྒན་དགེ་བཤེས་རྒན་བློ་བཟང་རྡོ་རྗེ་ལགས་དང་དགེ་བཤེས་བློ་བཟང་ཆོས་འཕེལ་གཉིས་ནས་ཨ་ནི་ལོ་མང་གི་རིང་ལ་ཡང་སྐུ་ངལ་ཚད་མེད་བསྐྱོན། དེ་མཉམ་དུ་ལ་ཡང་འདི་གའི་གྲྭ་རྒྱུན་གྲྭ་ཟུར་ཨ་ནི་མི་མང་ཡོངས་ནས་ཨ་ནི་སྐུ་ངལ་དང་ཨ་ནི་དཔེ་མཐུན་འགྱུར་རོགས་རམ་གནང་སོང་། ད་ད་རེས་དེ་ལ་ཡང་ཨ་ནི་ཆོས་ཚོགས་གསར་པ་འདི་ད་ལྟ་དེ་ལ་ཡང་ཨ་ནི་གསར་འཛུགས་བྱས་ཡིན་ཙང་། ང་རང་ཚོ་དེ་གི་འགན་འཛིན་རྒན་དཀོན་མཆོག་བསྟན་འཛིན་ལགས་ཀྱིས་ད་འགན་འཁུར་གནང་ནས་སེར་བྱེས་གྲྭ་ཚང་ནས་དེ་ནས་ཚུར་དགེ་འདུན་པ་བཞི། དགེ་བཤེས་ཆེན་མོ་བཞི་འདུག་སེ་བྱས་ཕེབས་པ་རེད། ཕེབས་པ་གཞིར་བཟུང་ཨ་ནི་རང་རང་སོ་སོའི་གང་ནུས་ཀྱིས་ཨ་ནི་གང་ཐུབ་ག་རེ་ཟེར་དགོས་རེད། ཆོས་ཚོགས་འདི་ལ་ཡང་ཨ་ནི་སྲ་བརྟན་དང་མི་མང་ཡོངས་ལ་ཡང་མཐུན་འགྱུར་རོགས་རམ་འདུག་སེ་གནང་མུས་ཡིན། ཨ་ནི་འདིའི་ཐོག་ལ་ཡང་འདི་ག་གི་ཨ་ནི་གྲྭ་རྒྱུན་རེད། གྲྭ་ཟུར་རེད། མི་མང་ཡོངས་ནས་ཨ་ནི་དཔེ་མཐུན་འགྱུར་འདུག་སེ་རོགས་རམ་གནང་མུས་འདུག་སེ་ཡིན། ད་ཆོས་ཚོགས་འདི་བཙུགས་པའི་དགོས་པ་འདྲ་བོ་དེ་ཨ་ནི་ག་རེ་རེད་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཡང་ཡང་ཕེབས་པ་གཞིར་བཟུང་། ཨ་ནི་དགོན་པ་ཁག་གི་དཔལ་འབྱོར་འདུ་འགོད་གཅིག་པོ་ཙམ་མ་ཡིན་པ། བོད་མི་སྤྱི་ཚོགས་ལ་ཡང་ཕན་ཐོགས་དང་ཞབས་འདེགས་ཞུ་ཡ། ལྷག་པར་རིག་གཞུང་ལ་ཡང་ཨ་ནི་སྨན་པའི་ཨ་ནི་ཕྱག་ལས་གནང་ཡ་གལ་ཆེན་པོ་རེད་ཟེར་བྱས་བཀའ་སློབ་རབ་དང་རིམ་པ་ཕེབས་བཞིན་པ་རེད། བྱས་ཙང་འདིའི་ཐོག་ནས་ཨ་ནི་འདི་ག་ཆོས་ཚོགས་འདི་གི་གཙོ་བོ་གསར་འཛུགས་བྱེད་ཡ་དམིགས་ཡུལ་གཙོ་བོར་བཟུང་བའི་ཐོག་ནས་ཨ་ནི་སེར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་ཕྱག་མཛོད་ཆེན་མོ་ཨ་ནི་གྲོས་ཚོགས་ནས་ཀྱང་ཨ་ནི་བཀའ་ཕེབས་དེ་རང་བྱུང་སོང་། ཨ་ནི་ཆོས་ཚོགས་འདི་གི་དམིགས་ཡུལ་གཙོ་བོ་དེ་༸གོང་ས་མཆོག་གི་བཀའ་དྲིན་དང་ཨ་ནི་ཁོང་གི་དགོངས་བཞེད་གཞིར་བཟུང་གིས་ཨ་ནི་ས་གནས་ཀྱི་མི་མང་དགུང་ལོ་བགྲེས་པ་རྣམས་ལ་ཡང་ཨ་ནི་ཕན་ཐོགས་དང་ཨ་ནི་དེ་འདྲས་ཀྱི་གནང་ཡག་གི་བྱེད་སྒོ་བཙུགས་པ་མ་གཏོགས་ཨ་ནི་དཔལ་འབྱོར་འདུ་འགོད་གལ་ཆེན་པོ་མེད་ཟེར་དེ་འདྲས་བཀའ་གནང་བྱུང་། ཨ་ནི་དེ་སོང་ཙང་ཨ་ནི་མི་མང་རྒན་གཞོན་བར་གསུམ་ལ་ཡང་མུ་མཐུད་ནས་སེར་བྱེས་ཆོས་ཚོགས་ཀྱི་ཨ་ནི་འདི་གི་ཨ་ནི་ཐུགས་ཕན་གསོ་ཡག་དང་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། དེ་ནི་ད་མང་པོ་བཤད་མི་དགོས། ཕྱི་རྒྱལ་བསྟན་འཛིན་ཤེས་རབ་ལ་ད་དེ་འགྲེལ་བཤད་ཆ་ཚང་ཞིག་རྒྱག་ཚར་སོང་། དེ་ནི་འདི་ལ་ད་སྐྱབས་རྗེ་མུན་པ་ཟུར་གྱི་དཀའ་ངལ་འཛེམ་མེད་ལ་མ་གཏོགས་པའི་འདི་ལ་ས་མཐོ་རིང་པོ་འདི་འདྲ་ཞིག་ལ་ཕེབས་པ་ལ། དེ་རིང་དགེ་འདུན་མི་མང་དུ་ཆ་གཅིག་ལ་འདིར་དཀའ་ངལ་འཛེམ་མེད་ཕེབས་པ་དེ་དང་ཚང་མ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ནི་ད་འདི་ཕྱིན་ཚུལ་དེ་ད་འདི་ན་ང་ཚོ་སྤོ་ནས་ལ་ཟླ་བ་ཁ་ཤས་ཀྱི་མི་ཚོ་འགྲོ་ཡ་མ་རེད། དེ་འགྲོ་རེད་ད།